ལྷན་རྒྱས་བཀྲ་ཤིས་བདེ་ལེགས། བཙན་བྱོལ་ནང་ལོགས་ལ་ཡང་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་དེ་བཞུགས་སྒར་བོད་ཀྱི་ཟློས་གར་ཚོགས་པར་ཟླ་བ་འདིའི་ཚེས་10ཉིན་འགོ་འཛུགས་ཀྱིས་ཚེས་22བར་ཉིན་གྲངས་13རིང་ལ་འཁྲབ་སྟོན་གནང་རྒྱུ་རེད་འདུག། དེ་རིང་བོད་ཀྱི་བརྙན་འཕྲིན་གྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལོགས་ལ་ཡང་བོད་ཀྱི་ཞོ་སྟོན་ཞེས་པ་གང་ཡིན་པ་དང་། དེ་སྔ་སྲུང་བརྩི་བྱེད་སྲོལ་ད་ག་ནང་བཞིན་གྱི་བཙན་བྱོལ་ནང་ལོགས་ལ་ཡང་ཞོ་སྟོན་དེ་བསྐྱར་གསོ་གནང་སྟངས་དང་། ཨ་ནི་ཐེངས་འདིའི་གི་ཞོ་སྟོན་གྱི་ནང་ལོགས་ལ་ཡང་འཁྲབ་གཞུང་དང་མཉམ་ཞུགས་གནང་མཁན་སོགས་ཀྱི་སྐོར་ལ་ཡང་བོད་ཀྱི་ཟློས་གར་ཚོགས་པའི་གི་འཁྲབ་སྟོན་འགན་འཛིན་བསྟན་འཛིན་ཕུན་ཚོགས་ལགས་དང་མཉམ་དུ་བཀའ་འདྲི་ཞུ་རྒྱུ་ཡིན། བསྟན་འཛིན་ཕུན་ཚོགས་ལགས། ཐོག་མར་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་སྒྲ་སྙན་གླེང་སྟེགས་ལས་རིམ་ནང་ལ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ངེད་ཀྱིས་དང་ཐོག་བཀའ་འདྲི་ཞུ་ཡས་དེ། ད་ལྷ་མོའི་སྲོལ་གཏོད་མཁན་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཡིན་པ་ཡོངས་གྲགས་སུ་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་ཐོག་མར་ལྷ་མོའི་འཁྲབ་གཞུང་དེ་ཨ་ནི་འགོ་ག་འདྲ་བཙུགས་གནང་ཡོད་རེད། ད་ནང་བཞིན་གྱི་ལྷ་མོའི་གི་འཁྲབ་སྟོན་དེ་ལ་ཡང་ཞོ་སྟོན་ལབ་ནས་ཟེར་དགོས་ཡ་གི་རྒྱུ་མཚན་ག་འདྲའི་འདྲ་ཆགས་ཀྱི་ཡོད་རེད། ཡང་དུས་ཆེན་དེ་སྤྱིར་བཏང་སྲུང་བརྩི་ག་འདྲའི་འདྲ་ཞིག་གནང་གི་ཡོད་ན་ཅིག་གསུང་རོགས་གནང་། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ང་རང་ཚོ་ཁ་རྒྱུན་རང་རེད་བ། ཁ་རྒྱུན་རང་ཡིན་དུས་ཙམ་པ་ཁ་རྒྱུན་རང་ལ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁོ་རང་གིས་ནི་ལྷ་མོའི་གི་ད་སྲོལ་བཏོད་པ་རེད། མ་གཞི་སྤྱིར་བཏང་གི་ང་རང་དེབ་ནང་དུ་འདི་དཔེ་ཆ་བྱས་ད་མཇལ་ཡ་ཡོད་མ་རེད། ད་ཡིན་ན་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁོ་རང་གིས་ལྕགས་ཀྱི་ཟམ་པ་བརྒྱབ་པ་དེ་དངོས་གནས་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་གིས་ལྕགས་ཟམ་གྱི་ད་ཟམ་པ་དེ་བརྒྱབ་ཡ་ཆེད་དུ་ཡ་ཨ་ནི་ཁོ་རང་གིས་ད་ཐབས་ཤེས་དང་པོ་རྙེད་གནང་བ་ཁོ་རང་གིས་ག་ཚོད་ད་མི་རྩ་ནས་སྦྱིན་བདག་རག་ཅིག་དངུལ་རག་ལྕགས་ཟམ་ཁ་ཤས་སྐྱོན་དུས་ཙམ་པ་ལ་ཡ་ཉི་མའི་གུང་ལས་ཀ་བྱེད་དུས་ཙམ་པ་ལ་ཨ་ནི་དགོང་དག་ཡང་འདྲེ་གིས་ད་ང་ཚོ་གི་འདྲེ་གིས་མར་ད་གཏོར་བྱས་ཤོར་ར་འདི་འདྲས་ཀྱི་སྐྱོན་བྱས། ད་འདི་ནས་པེ་ཤ་བཟོ་ད་ཐབས་ཤེས་དང་བསམ་བློ་འཁོར་ཡོང་དུས་ཙམ་པ་ལ་ཡ་ཨ་ནི་ད་ད་ལྟ་ང་ཚོ་འདི་ལ་འཕྱོངས་རྒྱས་དཔོན་བདུན་ཟེར། འཕྱོངས་རྒྱས་དཔོན་བདུན་མིང་རྒྱས་པ་བྱས་པ་ཡིན་ན། འཕྱོངས་རྒྱས་བཀྲ་ཤིས་ཞོལ་པ་བེར་ནག་དཔོན་བདུན་ཟེར་གི་རེད། བེར་ནག་དཔོན་ཟེར་ཙང་བེར་ནག་ཟེར་ཡ་དེ་སྤྱིར་བཏང་ཁོ་རང་གི་ནང་གི་ཡུལ་ད་ནང་གི་མིང་རེད། ནང་གི་མིང་ད་ནང་དེ་ལ་བུ་མོ་དཔོན་བདུན་ཡོད་རེད་བ། ད་འདི་ལ་ཨ་ནི་གྲུབ་ཐོབ་ཁོ་རང་གིས་ཨ་ནི་ད་ཅིག་གི་ཨ་ནི་ལྷ་མོའི་འཁྲབ་གཞུང་དེ་བསླབ། བསླབ་པ་མ་ཚད་དེ་ནས་ན་བུ་མོ་གཉིས་ཀྱིས་ད་ལྟ་ང་ཚོ་རྔོན་པ་ཅིག་ཐོན། ནས་བུ་མོ་གཉིས་ཀྱིས་ད་ལྟ་ང་རང་ཚོ་དེ་ག་ཟེར་བ། རྒྱལ་གླུ། ནས་བུ་མོ་གཉིས་ཀྱིས་ད་ལྟ་ང་རང་ཚོའི་གི་ད་ལྷ་མོ་རིགས་ལྔ། ནས་ནི་བུ་མོ་གཅིག་གིས་ད་ལྟ་ང་ཚོ་སྦུབ་ཆལ་སིལ་སྙན་དཀྲོལ་ཡ་ཤོར་བ། ནས་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁོ་རང་གིས་ད་ལྟ་རྔ་དེ་བརྡུངས་གནང་བྱས་ཨ་ནི་འདུག་བྱས་ད་ས་ཆ་ས་ཆ་སྐོར་རྒྱབ་བྱས་དེ་ནས་སློང་མོ་གནང་བྱས་ཨ་ནི་ད་ད་ལྟ་ང་ཚོ་ཡོད་བསྡད་པ་ད་སྤྱིར་བཏང་དེབ་ནང་ཡོད་བསྡད་པ་ལྕགས་ཟམ་དང་ཤིང་ཟམ་བསྡོམས་བྱས་108ཅིག་འདུག་བྱས་བྱས་འདི་གནང་ཤག་ད་སྤྱིར་བཏང་ཞོ་སྟོན་ཟེར་བ་རྒྱུ་མཚན་དེ་གཙོ་བོ་ད་ལྟ་འདི་རེད་ཤག་ང་ཚོ་བོད་ཀྱི་ད་ལྟ་སེ་འབྲས་ཀྱི་ད་ལྟ་དགོན་པ་འདི་ད་ཁ་ལ་ཡ་ཨ་ནི་སྤྱིར་བཏང་གི་དགོན་པའི་གི་ད་སྐུ་ཞབས་ཚོ་དབྱར་གནས་ཀྱི་དུས་ཚོད་ཞིག་སླེབས་འདུག་བོད་ཟླ་དྲུག་པའི་ནང་དབྱར་གནས་ཀྱི་དུས་ཚོད་ཞིག་ཟླ་བ་གསུམ་ཞིག་ལ་ཕལ་ཆེར་ད་ལྟ་དུས་ཚོད་ད་སྐུ་ཞབས་ཚོ་ཕལ་ཆེར་དགོན་པའི་ནང་ཕྱི་ལོགས་ལ་མར་འགྲོ་ཡ་མེད་འགྱོ་བྱས་བྱས་ནང་ལ་བཞུགས་བསྡད་འདུག་འདིའི་བར་ལ་ཨ་ནི་མི་འདི་ཚོས་ད་ཡུལ་གྱི་ད་སྤྱི་མི་ད་འདི་ཚོས་ཀྱི་ཨ་ནི་ཞོ་དང་འོ་མ་གི་ད་དེ་འདྲ་ཡ་འདེགས་འབུལ་ཞུ་གི་འདུག་དེ་ཚོ་ཡིན་པ་ཞོ་སྟོན་ཅིག་ལབ་ཀྱི་འདུག་ད་གཙོ་བོ་དེ་ད་ལྟ་དེ་དཔེ་བླངས་ས་དེ་ང་ཚོ་རྒྱ་གར་གྱི་ད་སངས་རྒྱས་ཀྱི་ད་ང་ཚོ་སངས་རྒྱས་ཀྱི་ཆོས་ལུགས་པའི་ད་འདི་ཡོད་རབ་བྱུང་བ་རྒྱ་གར་ཉི་མ་འདི་དུས་ཁོང་ཚོ་རྒྱ་གར་གྱི་དབྱར་གནས་དེ་འདུག་ཁོང་ཚོས་དེའི་སྐབས་ལ་ཡང་རྒྱ་གར་ད་ཡུལ་མི་ནམ་རྒྱུན་ཁོང་ཚོ་རྒྱ་གར་གོམས་གཤིས་དེ་རེད། འོ་མ་ད་ད་ལྟ་ཞོ་སྤྲད་རྒྱ་གར་གོམས་གཤིས་ཡོད་རེད་བ། འདི་གི་ཆ་ནས་དེ་འདྲ་ཅིག་ང་ཚོ་ད་བོད་ལ་ནང་པ་ནང་ཆོས་ཁོ་ར་ཚུར་དཔེ་ལེན་དུ་ཡོང་ཙམ་པ་དེ་འདྲ་ཅིག་མེད་ད་བསམ་པའི་ཞོ་སྟོན་ཟེར་ཡ་དེ་འདི་རེད། ད་དེ་ནས་ཨ་ན་ཞོ་སྟོན་སྲུང་བརྩི་ཞུ་ཡ་དེ་ད་ཞོ་སྟོན་སྐབས་ལ་ལྷ་མོ་འཁྲབ་ཡ་ས་དེ་འདི་ཐོག་ཅིག་མ་བཤད་པ་ཡིན་ན། སྤྱིར་བཏང་ད་ལྟ་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཡ་ད་འདུག་བྱས་འབྲས་སྤུངས་དགའ་ལྡན་ཕོ་བྲང་དེ་དུས་སྐབས་དེ་དུས་འབྲས་སྤུངས་དགའ་ལྡན་ཕོ་བྲང་གསུང་གི་ཡོད་རེད། དེ་དུས་འབྲས་སྤུངས་དགའ་ལྡན་ཕོ་བྲང་གི་ད་མདུན་ཐང་དེ་ཡ་ནི་དེ་བཀྲ་ཤིས་ཞོལ་པ་རེད། ཨ་ནི་བྲོ་པ་རེད། གཞས་མ་རེད། ཨ་ནི་གྲོང་རྩེད་རེད། དེ་ཚོ་འཁྲབ་ཡག་གི་ད་ལམ་ལུགས་སྲོལ་གཅིག་འདུག་དེ་ནས་མར་རྒྱལ་བ་སྐུ་ཕྲེང་11པའི་སྐབས་ལ་ཡ་ད་ལྟ་ད་གཟིམ་ཆུང་ད་ལྟ་ནོར་བུ་གླིང་གི་གཟིམ་ཆུང་དུ་རྒྱ་སྐྱེད་གནང་། རྒྱལ་བ་སྐུ་ཕྲེང་11པ་དེ་ཕལ་ཆེར་དགུང་གྲངས་དགུང་ལོ་ཕལ་ཆེར་11་12དེ་བ་ཡིན། དེ་འདྲས་ཅིག་ག་དེ་རྒྱ་སྐྱེད་གནང་བྱས། ཨ་ནི་སྐབས་དེའི་དུས་ལ་ཡ་ཨ་ནི་ད་ཅིག་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ད་ལྟ་ང་རང་ཚོའི་ད་དབྱར་ཁ་བཞུགས་ས་ཤོར་ར། དེ་ནས་ད་རྒྱལ་བ་སྐུ་ཕྲེང་བདུན་པ་ནས་མར་འགོ་འཛུགས་གནང་འདུག་དགུན་ཁ་དེ་ཕ་གིའི་པོ་ཏ་ལ་བཞུགས། དབྱར་ཁ་དེ་ཨ་འདི་དབྱར་ཁའི་བར་དེ་ལ་ཡ་ཨ་ནི་འདི་ད་ལྟ་ང་ཚོ་འདི་ག་ཚོད་རེད། ད་དེ་གཡས་གཡོན་ལ་ཡོད་མཁན་གྱི་ད་ཚོགས་པ་ཆུང་ཆུང་ལྷ་མོ་ཚོགས་པ་ཆུང་ཆུང་དེ་ཡོད་ར། དེ་ཚོ་ཁོང་ཚོ་ཡང་ཕ་གི་ལ་གཟིགས་འབུལ་ཞུ་ཡ་དང་ཅིག་འཁྲབ་ཡ་ཞུ་ཡ་དེ་འདྲའི་ལམ་ལུགས་སྲོལ་ཅིག་དར་ཤག་དེ་ནས་ཅིག་དེ་ནས་རྒྱལ་བ་སྐུ་ཕྲེང་13པ་ཨ་ནི་ད་གི་སྲིད་དབང་གི་ད་འགན་ཐུགས་འགན་ཚང་མ་བཞེས་བྱས་རྒྱལ་བ་སྐུ་ཕྲེང་13ཁོ་རང་གི་རང་ཉིད་ཀྱི་ད་ཅིག་གི་དཔེ་དོ་སྣང་ཆེན་པོ་ཞིག་གནང་སྟེ་ལྷ་མོའི་གཞུང་འདི་དང་དེ་མི་ཉམས་རྒྱུན་འཛིན་དང་དེ་གི་ད་འཁྲབ་ཚུལ་གྱི་སྒྱུ་རྩལ་དང་རྣམ་འགྱུར་ཞུ་ར་དེ་མི་ཉམས་དེ་ཡོང་ཡ་ཆེད་དུ་ལ་དཔེ་ཆེད་མངགས་ཀྱིས་ད་ལྷ་མོ་ཚོགས་པ་ཚང་མ་ཚོགས་ཁོངས་ནོར་བུ་གླིང་ག་ལ་འཁྲབ་བཅུག་ལྷ་མོ་འཁྲབ་བཅུག་ཨ་ནི་རྒྱལ་བ་སྐུ་མདུན་ནན་པོ་བྱས་བྱས་ད་ལྟ་རྟོག་ཐབས་ཤེས་བྱས་ཤོར་ར། དེ་འདྲའི་བྱས་བྱས་ཨ་ནི་ད་ང་ཚོ་ཞོ་སྟོན་ལ་ད་དེ་དུས་ཆེན་གཅིག་གི་ཁྱད་པར་ངོ་བོ་དོད་དེ་མི་འདུག་སྲུང་བརྩི་ཞུ་ཡ་ཤོར་ར། ཨོ་འདུག་བྱས་ད་དེ་ནས་འདུག་འགོ་ཚུགས་ཤག་ལགས་སོ། ཨ་ནི་བོད་ནང་ལོགས་ལ་ཡིན་པ་ཡིན་ན་ད་ཞོ་སྟོན་མཐའ་མ་ཅིག་ སྲུང་བརྩི་ཞུས་ཡོད་ལ། ད་ལྟ་བོད་རང་བཙན་མ་ཤོར་སྔོན་ལ་མཐའ་མ་དེ་ག་དུས་འདྲ་ཅིག་སྲུང་བརྩི་གནང་ཡོད་རེད། ད་ནང་བཞིན་གྱི་ཡང་དེ་དུས་སྐབས་ལ་ད་ལྟ་ཞོ་སྟོན་གྱི་དུས་ཆེན་དེ་ག་འདྲས་འདྲ་སྲུང་བརྩི་ཞུས་ཡོད་རེད། ཨ་ནི་ལྷ་མོ་གི་འཁྲབ་གཞུང་ག་འདྲས་ག་རེ་དང་ག་རེ་འདྲ་འཁྲབ་ཡོད། སྤྱིར་བཏང་ད་ལྟ་ང་ཚོ་ད་ལྟ་འདི་རེད། ག་རེ་ཟེར་དགོས་རེད། ཞོ་སྟོན་གྱི་མཐའ་མ་དེ་1958་ལོ་ལ་རེད་ཤག་སྤྱིར་བཏང་མང་ཆེ་ད་ལྟ་སྤྱི་ཟླ་བོད་ཟླ་དྲུག་པ་ནང་སླེབས་འགྲོ་གི་རེད། ཡིན་ན་59་ལོ་ད་ང་རང་ཚོ་ད་ལྟ་བོད་པའི་ད་རྒྱ་མི་གི་ད་དཔེ་བཙན་འོག་དཔེ་ཚགས་གང་ཚ་ཚང་མ་རེད་བ་ད་དཔེ་འཇུས་ཚར་ར། དེ་ཡིན་དུས་ཙམ་པ་1958་དེ་མཐའ་མ་རེད་ཤག་ར། ད་དེའི་གོང་ལ་ཞོ་སྟོན་སྲུང་བརྩི་ཞུ་སྟངས་དེ་ད་གིན་གོང་དེ་ནས་ཞུས་རེད། སྤྱིར་བཏང་གི་བོད་ཟླ་དྲུག་པའི་གནམ་གང་དགོང་དག་ནས་བྱས་ད་ནི་ང་ཚོ་འབྲས་སྤུངས་ཀྱི་ད་ཡར་འབྲས་སྤུངས་ལ་ཡར་ཕེབས་ཡི་གེ་ལ་ད་སྐུ་མདུན་ཁོང་ཚོ་ད་དགེ་འདུན་པ་རྣམས་ལ་ཞོ་དང་དེ་འདྲའི་སྟོན་མོ་བྱས། ཡི་གེ་ལ་འཁྲབ་སྟོན་འདྲ་བོ་བྱས། ཆུང་ཆུང་ཆུང་བྱས། འདི་ནས་མ་ཡང་པ་ར་དེ་བ་ད་རྩེ་ཕོ་བྲང་ལ་ཚུར་བརྒྱུད་ཡོང་དུས་ཙམ་པ་ལ་དགའ་ལྡན་ཕོ་བྲང་ཕྱིས་སུ་རྩེ་ཕོ་བྲང་ལ་ད་རྩེ་ཕོ་བྲང་ལ་དགའ་ལྡན་ཕོ་བྲང་འདི་ཡིན་དུས་ཙམ་པ་ལ་ཡང་རྩེ་ཕོ་བྲང་ལ་ནི་མདུན་ལ་ཡང་འཁྲབ་སྟོན་བྱས། གཟིགས་འབུལ་བྱས། དེ་ནས་ཡང་ནོར་བུ་གླིང་ག་ལ་མར་ཕེབས། ནོར་བུ་གླིང་ག་ལ་མར་ཡོང་བྱས་ཡང་ཚོགས་པ་དེ་ཚོ་ཡང་གཟིགས་འབུལ་བྱས། ད་དེ་ནས་འདི་ཚང་མ་གཟིགས་འབུལ་ད་ཉི་མ་ས་གནམ་གང་བྱས། དེ་ནས་བོད་ཟླ་བདུན་པའི་ཚེས་1་ད་ཚེས་1་སོགས་ལ་ཚེས་1་ཉིན་པ་ར་ནི་ད་ལྷ་མོ་ཚོགས་པ་ད་ལྟ་ང་ཚོ་ཁག་མ་འདྲ་བ་ཁག་བརྒྱད་ཡོད་རེད་བ། ད་ཚོགས་པ་སྐྱོར་མོ་ལུང་གྱང་ཁ་ར་ཅུང་པ་ཟེར་དེ་འདྲ་མང་པོ་གྱང་ཁ་བརྒྱད་ཡོད་རེད། དེ་དུས་ཁོ་ཚོ་ཁོ་རང་ཚོས་ཉི་མ་གསུམ་བཞི་ད་དེ་ནས་མར་ནོར་བུ་གླིང་ག་འདི་མར་ད་འཁྲབ་ཡོང་བ་ལ་བར་དེ་ཁོ་རང་ཚོ་བང་རིམ་བང་རིམ་བྱས་འཁྲབ་ཡག་གི་ལམ་ལུགས་སྲོལ་ཅིག་རེད། དེ་ནས་ཡང་སྐབས་དེའི་དུས་ལ་ད་སྐུ་དྲག་དེ་ཚོ་སྤྱིར་བཏང་གི་ཁོ་ཚོ་ལ་ཡང་ན་དེ་ལྟར་དོ་སྣང་ཞུ་འདུག་དེ་འདྲ་ཡིན་པ་ཁོ་རང་ཚོ་གི་སྒེར་གྱི་ཡང་ལྷ་མོ་ཚོགས་པ་སྐད་བཏང་ནང་མི་མཉམ་དུ་བསྡད་འཁྲབ་བཅུག་ཡག་གི་ལུགས་སྲོལ་ཅིག་འདུག་འོ་འདུག་བྱས་ད་ང་ད་ལྟ་བར་དུ་ཅིག་བོད་ཀྱི་ཞོ་སྟོན་དེ་འཁྲབ་ཀྱི་རེད། ཨ་ནི་དེ་ནས་ཁ་སང་ད་ཁྱེད་རང་གི་འཁྲབ་གཞུང་གཙོ་བོ་གཙོ་བོ་དེ་འཁྲབ་གཞུང་དང་དུ་སྤྱིར་བཏང་འཁྲབ་གཞུང་གཙོ་བོ་བརྒྱད་ཡོད་ད། འཁྲབ་གཞུང་ཆེ་ཁག་བརྒྱད་ཟེར་རོ། འགྲོ་བ་བཟང་མོ། གཟུགས་ཀྱི་ཉི་མ། སྣང་ས་འོད་འབུམ། པདྨ་འོད་འབར། གཅུང་པོ་དོན་ཡོད་དོན་གྲུབ། དྲི་མེད་ཀུན་ལྡན། ད་འོ་དེ་འདྲས་བྱས་བརྒྱད་ཡོད། ད་གང་ལྟར་གཉིས་ད་མིང་དྲན་སོང་མ་སོང་། ད་དེ་འདྲས་བྱས་འཁྲབ་གཞུང་བརྒྱད། ཡང་གཞན་པ་གཞན་པ་ཆུང་ཙག་ཆུང་ཙག་དེ་འདྲ་ཡང་གལ་ཆེན་པོ་དེ་འདྲ་ལས་ཡང་མང་པོ་ཡོད་རེད། ལགས་འོང་། ད་ཡང་ཕྱིས་སུ་ད་རྒྱ་གར་ལ་བཙན་བྱོལ་སླེབས་ཚར་བའི་རྗེས་ནས་ནི་བཙན་བྱོལ་ནང་ལོགས་ལ་ཞོ་སྟོན་ཐོག་མ་དེ་ག་དུས་བྱུང་རེད། ག་བ་ལ་འཁྲབ་གནང་རེད། ད་ག་ནང་བཞིན་གྱི་ད་ཞོ་སྟོན་གྱི་ནང་ལོགས་ལ་འཁྲབ་གཞུང་དེ་དག་གི་མཚོན་དོན་འདྲ་ག་རེ་འདྲ་ཆགས་ཀྱི་ཡོད་རེད། ཡང་འཁྲབ་གཞུང་སྙན་གྲགས་ཆེ་བ་ག་རེ་ག་རེ་འདྲ་ཆགས་ཀྱི་ཡོད་ན། ད་དེ་འདྲ་ད་ག་རང་རེད། ད་ལྟ་ད་ང་ཚོ་ད་ལྟ་སྤྱིར་བཏང་1958་ལོར་ད་ང་ཚོ་ཞོ་སྟོན་ལྷ་མོ་མཐའ་མ་དེ་ཕ་གིའི་བོད་དུ་འཁྲབ་དེ་བྱུང་རེད། ད་དེ་ནས་བྱས་བྱས་ང་ཚོ་ཕ་གིའི་བོད་ནང་ལ་ཡིན་པ་ཡིན་ན་ཕལ་ཆེར་1985གོང་ལ་ཡ། 85ལ་ཨ་ནི་དེ་ནས་ད་ལྷ་མོ་འགོ་ནས་ཀྱི་ཡང་ཞོ་སྟོན་འགོ་བཙུགས་ཡ་ཤོར་བ་དེ་སླེབས། དེ་སླེབས་པ་ནང་བཞིན་གྱི་ཨ་ནི་ང་ཚོ་བཙན་བྱོལ་ནང་ལ་ཕལ་ཆེར་ད་ང་ཚོ་1959་ལོ་ལ་རྒྱལ་བ་རིན་པོ་ཆེ་གིས་ད་བོད་ཀྱི་ཟློས་གར་དབུ་འཛུགས་གནང་། ད་ག་ནང་བཞིན་མཉམ་དུ་ལ་ཨ་ཅིག་ད་ལྷ་མོའི་དགེ་རྒན་དང་དེ་འདྲ་མང་པོ་ཞིག་ད་བོད་ནས་ཕེབས་སྡོད་མཁན་དེ་འདྲ་ལ་བསླབ་བྱས། ད་ང་ཚོ་ཟློས་གར་སྤྱིར་བཏང་དེ་འཁྲབ་སྲོལ་འདི་ད་ཕལ་ཆེར་ལོ་མང་པོ་གོང་ལ་ད་བཙན་བྱོལ་སླེབས་བྱས་ད་ལོ་གཅིག་གཉིས་རྗེས་ལ་ཕལ་ཆེར་དེ་འདྲའི་ལྷ་མོ་འཁྲབ་ཡས་ཀྱི་ཕལ་ཆེར་སྲོལ་དར་ཤག་སོ་སོ་ད་ས་ཆ་ས་ཆ་ལོགས་ཀ་ལོགས་ཀ་ལ་མི་ཤེས། ད་ཡིན་ན་ད་ཐེངས་ཀྱི་ད་ང་ཚོ་གྲ་རྒྱས་ཤོས་ཡོད། ད་ཚང་མ་མཉམ་དུ་འཛོམས་བྱས་ད་ལྷ་མོ་ཚོགས་པ་ཚང་མ་འཛོམས་བྱས་དེ་འགོ་བཙུགས་ཡས་དེ་1993་ལོ་ལ་རེད། ཨ་ནི་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་ལ་ཡི་གེ་ལ་བསྐོ་ཆེད་འགུགས་གནང་བྱས་འདུག་འདུག་བྱས་ད་ནས་བྱས་ད་ད་ལྟ་བར་དུ་ད་ཞོ་སྟོན་ཚོགས་བསྡད་བྱས། ཨ་ནི་དཀྱིལ་མ་དེ་བ་ད་ལོ་གཅིག་གཉིས་ཙམ་མ་ཚོགས་པ་ཐེངས་བྱས་བྱས་ཨ་ནི་93་ནས་བརྩིས་ད་ལྟ་བར་དུ་ལ་ད་ལྟ་ཕལ་ཆེར་ང་ཚོ་ཞོ་སྟོན་ཐེངས་27་བྱས་པ་རེད། ད་ལོ་27་མིན་ཙམ་ད་ལྷ་མོའི་ཞོ་སྟོན་དེ་ད་ཚང་མ་མཉམ་དུ་འཛོམས་བྱས་འཁྲབ་ཡས་དེ་ཕལ་ཆེར་93་ལོ་ནས་འགོ་བཙུགས་བྱས། དེའི་གོང་ལ་ཡང་སོ་སོ་སོ་ལུང་པ་ལུང་པ་དང་གཞིས་ཆགས་ཁག་ལ་ཡོད་ར་ནས་འཁྲབ་ཚུལ་གྱི་ལམ་ཅིག་འདུག་སྤྱིར་བཏང་ང་རང་ཚོའི་གི་ད་ལྷ་མོའི་གི་འཁྲབ་གཞུང་གི་མཚོན་དོན་ཟེར་ན་ད་དོན་དག་ཟེར་ན་སྙིང་དོན་ལབ་དགོས་ར། སྤྱིར་བཏང་གཙོ་བོ་དེ་དོན་དག་ཁོ་རང་ངོ་མ་བཤད་པ་ཡིན་ན་དེ་མང་ཆེ་ད་ང་ཚོ་ཐད་ཀར་ཅིག་གི་སངས་རྒྱས་ཀྱི་ད་ནང་པ་ཅིག་གི་ནང་པ་སངས་རྒྱས་པའི་ཆོས་དང་ཆོས་ལུགས་དང་འབྲེལ་བ་ཤུགས་ཆེན་པོ་རེད། དེའི་ནང་ནས་གཙོ་བོ་དེ་ད་གང་ལྟར་སྟོན་པ་ཤཱཀྱ་ཐུབ་པ་གིས་ད་སྔོན་མ་སྐྱེ་བ་སྔ་མ་ཡོད་ར། དག་པའི་སྐྱེ་བ་500་དང་མི་དག་པའི་སྐྱེ་བ་500་ཟེར་ཅིག་ད་སྐྱེ་བ་གོང་མ་མང་པོ་ཞིག་ལེན་ཡོད་ར། ད་འདི་འདྲས་ཀྱི་སྐྱེ་བ་ལེན་མགྱོགས་འདི་ནས་ཚུར་ད་ང་ཚོ་བསྡུས་ད་ཚུར་བསྡུས་བྱས་ར། ཚུར་རུབ་རུབ་བྱས་བྱས་ཨ་ནི་ལྷ་མོའི་འཁྲབ་གཞུང་ཁག་མི་འདྲ་ཁ་ཤས་ཅིག་འདི་ནས་བྱུང་བསྡད་ཡོད་རེད། ཡང་ཁ་ཤས་ཅིག་ཡིན་པ་ཡིན་ན་ད་ང་རང་ཚོ་ད་ང་ཚོ་བོད་གངས་ཅན་མགོན་པོའི་ལྷ་སྐལ་སྤྱན་རས་གཟིགས་ཀྱི་ད་རྣམ་སྤྲུལ་སྤྱན་རས་གཟིགས་ཀྱི་ཡང་རྣམ་ཐར་ལ་མ་སོང་རྣམ་ཐར་ལ་ཡང་ལེའུ་77་ཙམ་ཞིག་འདུག་སྐྱེ་བ་མི་འདྲ་བ་སྐྱེས་རབས་77་ནང་ལ་ཡང་དེ་ནས་ཡང་ང་ཚོ་གསུམ་བཞི་ད་ལྟ་ང་ཚོ་དེ་ད་དེ་འདྲ་ཡོད་རེད། ད་མང་ཆེ་ཐད་ཀར་ནང་པ་ཆོས་དང་འབྲེལ་བ་རང་ཡོད་རེད། ད་ཅིག་ག་ལ་བྱམས་སྙིང་རྗེ་སྒོམ་ཡ་ད་ཅིག་ཡོད་རེད། ཡ་རབས་སྤྱོད་བཟང་བྱེད་ཡ་ད་ཅིག་ཡོད་ར། ད་འོ་དེ་འདྲས་ཀྱི་གཙོ་བོ་རེད། ད་ཡིན་ན་སྒྲུང་གི་བྱུང་ཁུངས་མང་ཆེ་ད་རྒྱ་གར་རང་གི་རེད་པ་ཞིག་བོད་པ་རང་གི་ད་ཡིན་བསྡད་རྒྱུ་ད་ལྟ་ཕལ་ཆེར་ལས་ད་ད་ལྟ་ང་ཚོ་འདི་ཕལ་ཆེར་ཡིན་ཆོག་གི་འདུག་ང་ཚོ་བོད་པ་རང་ཡིན་ཟེར་ན་ད་ལྟ་ང་ཚོ་ད་ལྟ་རྗེ་བཙུན་མི་ལ་རས་པའི་རྣམ་ཐར་རེད། དེ་ནས་ད་ག་ནང་བཞིན་ད་ལྟ་སྣང་ས་འོད་འབུམ། སྣང་ས་འོད་འབུམ་རྣམ་ཐར། ད་སྣང་ས་འོད་འབུམ་དེ་ཚོ་ཡང་སྤྱིར་བཏང་གི་སྐབས་དེའི་དུས་ཀྱི་ཅིག་གི་མི་གི་དབང་ཐང་དཔོན་པོའི་དབང་ཐང་མི་ཉམ་ཆུང་ལ་ སྡུག་པོ་བཏང་སྟངས་ཅིག་ཡོད་ར། ད་འདི་ཚང་མ་གི་སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཅིག་འདི་ན་འགྲེལ་བཤད་བརྒྱབ་ཡོད་རེད། ད་བཙན་བྱོལ་ནང་ལོགས་ལ་ཡ་ད་ཞོ་སྟོན་རྒྱས་པ་ཐེངས་27་འདི་ད་ཡོང་རྒྱུ་གི་ཚེས་10་ནས་འགོ་འཛུགས་གནང་གི་རེད་བ། ད་དེའི་ནང་ལོགས་ལ་ཡ་ས་གནས་ཁག་གི་ལྷ་མོ་ཚོགས་པ་ག་ཚོད་འདྲ་ཞིག་མཉམ་ཞུགས་གནང་གི་ཡོད་རེད། ཡང་ཁོང་ཚོ་གི་འཁྲབ་གཞུང་ག་རེ་ག་རེ་འདྲ་གནང་གི་ཡོད་ན། ད་ལོ་འདི་ལ་སྤྱིར་བཏང་ནམ་རྒྱུན་བརྩིས་པ་ན་ཏོག་ཙམ་ང་ཚོ་མང་ང་བྱུང་། ད་ལོ་ང་ཚོ་བསྡོམས་བོད་ཀྱི་ཟློས་གར་ཚོགས་པ་བརྩིས་པའི་ལ་ལྷ་མོའི་ཚོགས་པ་ཁག་མི་འདྲ་13་ད་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྤྱིར་བཏང་ཁོང་ཚོའི་ལྷ་གཞུང་འདི་ད་ལྟ་གང་ད་གིན་གོང་ཞུས་ན་ལྷ་གཞུང་བརྒྱད་ཀྱི་ད་མེན་གཙོ་བོ་དེ་རེད། བརྒྱད་ཀྱི་གཙོ་བོ་དེ་བྱས་ར། འདི་ནང་ལ་ད་ལྟ་གཅིག་ད་ལྟ་ག་རེ་སླེབས་ཡོད་མ་ཟེར་ན་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཞུ་རེད། རྗེ་བཙུན་མི་ལ་རས་པའི་རྣམ་ཐར་འདི་ད་ལྟ་ད་ལོ་ཅིག་འཁྲབ་མཁན་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་རྒྱལ་པོ་འཇིག་རྟེན་དབང་ཕྱུག་གི་རྣམ་ཐར་ཅིག་ད་ལོ་གཟིགས་འབུལ་ཞུ་དགོས་རེད། ད་ག་ནང་བཞིན་རྒྱལ་སྲས་དལ་བ་བརྟན་པ་ང་རང་ཚོ་བོད་ཀྱི་ཟློས་གར་ཚོགས་པ་དེ་ཚོ་ཅིག་གཟིགས་འབུལ་ཞུ་དགོས་རེད། འདི་གསུམ་དེ་ད་ལྟ་གཞུང་བརྒྱད་ནང་ད་མེད་རྒྱུ་དེ་རེད། གཞན་གཞུང་བརྒྱད་ཀྱི་ནང་ཡོད་རྒྱུ་དེ་ད་གིན་གོང་ལ་གཞུང་དེ་འགྲོ་བ་བཟང་པོ་དང་གཅིག་འདུག་དེ་ཚང་མ་ད་ལོ་ཡོད་རེད་ད། དེ་ད་ཆུ་བསྡོམས་བྱས་ད་ཕལ་ཆེར་ད་ལྷ་གཞུང་ཁག་མི་འདྲ་ད་ཕལ་ཆེར་12་ཡོད་མདོག་ཁ་པོ་རེད། ས་གནས་ད་ལྟ་ང་ལྷོ་ཕྱོགས་གཞིས་ཆགས་ཁག་གི་ད་ལྟ་སྦེལ་ཀོབ་པེ། དེ་ནས་མོན་གྷོ། དེ་ནས་ཀོ་ལི་གྷལ། འདིའི་གཡས་གཡོན་ད་ལྟ་ང་ཚོ་ཨོ་རི་ས། བན་དྷ་ར། ཨ་ནི་ད་ནས་མན་པཊ། འདི་ད་ལྟ་ད་དེང་སང་འདི་སློབ་གྲྭ་ཕྲུ་གུ་ལ་དོ་སྣང་མང་པོ་སླེབས་ཙམ་པ་ཨ་ནི་མ་སུ་རི་དེ་སྔོན་མ་ནས་ཡོད་རེད། མ་སུ་རི་བོད་ཁྱིམ་གྱི་ལྷ་མོ་ཚོགས་པ་ཅིག་སྔོན་མ་ནས་ཡོད་རེད། ད་ལྟ་དེ་ད་ལོ་དེ་བཅར་གི་ཡོད་རེད། ད་ག་ནང་བཞིན་ད་རྡ་སྟེང་བོད་ཁྱིམ་རེད། ཨ་ནི་ཅོན་ཏར་བོད་ཁྱིམ། ཅོན་ཏར་བོད་ཁྱིམ་ད་ཕལ་ཆེར་སླེབས་རྗེས་ལོ་གཉིས་གསུམ་ཞིག་འགྲོ་གི། རྡ་སྟེང་བོད་ཁྱིམ་ཕལ་ཆེར་ལོ་གཅིག་ཞིག་འགྲོ་གི། ད་ཁོང་ཚོ་ད་ལྟ་སླེབས་ཡོད། དེ་དུས་ད་དེ་འདྲའི་ཆེད་སློབ་གྲྭ་ཁག་གསུམ་བྱས་ར། ཨ་ནི་ང་ཚོ་ལྷ་མོ་གི་གཞིས་ཆགས་ཁག་ཅིག་བསྡོམས་བྱས་ད་ལྟ་13་ད་ལྟ་དེ་ཕེབས་ཐུབ་ལོ། དེ་སྔ་དང་དེང་དུས་ཀྱི་ལྷ་མོ་འཁྲབ་མཁན་རྣམ་པ་བར་དུ་ལ་ད་ལྟ་ཁྱད་པར་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། དེང་སང་གི་གཞོན་སྐྱེས་ནང་ཁུལ་ལ་ལྷ་མོ་འཁྲབ་གཞུང་གི་ཐོག་ལ་དོ་དབྱིངས་ག་འདྲས་འདྲ་བོ་གཟིགས་ཀྱི་འདུག་གལ་སྲིད་ལྷ་མོ་འཁྲབ་མཁན་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་ལ་ད་ཁྱད་ཆོས་འདྲ་བོ་དང་ཅིག་དམིགས་བསལ་དགོས་མཁོ་འདྲ་བོ་ག་རེ་འདྲ་བོ་ཆགས་ཀྱི་ཡོད་ན། ད་ལྟ་འདི་རེད། གཙོ་བོ་དེ་ད་ལྟ་འདི་ཁྱད་པར་ཟེར་ན་ད་ལྟ་ང་ད་ཟློས་གར་དེ་ལོ་20་བར་ལ་ངས་ལྷ་མོ་ཚོགས་པ་མང་པོ་ཅིག་ང་ཚོ་རྟག་པར་ལོ་རྟག་པར་ང་ཚོ་ད་ཐུག་བསྡད་ཡོད་ར། མང་ཆེ་ད་ཆུང་ཆུང་སྒང་ནས་པའི་ལྷ་མོ་འཁྲབ་བསྡད་མགྱོགས་དབྱིངས་ཡོད་མགྱོགས་ཞུ་དབྱིངས་ཡོད་མགྱོགས་འདྲ་ཡོད། ད་མང་ཆེ་ད་ཤ་ཞེན་ཁོ་ར་ར་ཁོང་ཚོ་ལ་དམིགས་བསལ་གྱི་དེ་ཅིག་དེ་ལྷ་མོ་འཁྲབ་དགོས་ཡོད། ཁྱོད་རང་འགྲོ་སོང་འདི་ཡིན་ལེ་འདྲ་ཡོད་མ། སོ་སོ་སོ་སོའི་དབྱིངས་རང་བྱེད་ཅིག་འཛུལ་མགྱོགས་མ་ཤེས་ལ་དེ་འདྲས་ཀྱི་དམིགས་བསལ་གྱི་དེ་ལ་གལ་ཡོད་མི་འདུག་ཙམ་པ་ལ་གི་འདི་ཁྱད་པར་ཅིག་ལ་དེང་སང་གསར་པ་འཛུལ་མགྱོགས་ཁྱད་པར་ཅིག་ན་ཕལ་ཆེར་100%་རུ་ཉམས་མྱོང་ཁོ་རའི་ཁྱད་པར་དེ་ཚོ་འགྲོ་གི་རེད། ཅིག་ཤོད་དུས་འདི་གི་ལྷ་གཞུང་སྐོར་ལ་ཤེས་ཚད་ཀྱི་ཁྱད་པར་དེ་ཚོ་འགྲོ་གི་རེད། དེ་ཚོ་ཡོང་སྲིད་ར། ཡིན་པ་ཡིན་ན་ད་དེང་སང་ད་ལྟ་ངས་གོང་ཞུ་རྒྱུ་ནས་ལྷ་མོ་ད་སློབ་གྲྭ་ཁག་གི་ལྷ་མོ་ཚོགས་པ་གཉིས་གསར་པ་གཉིས་གསུམ་ད་ལྟ་གསར་པ་སླེབས་བསྡད་འདུག་དེ་དུས་ཙམ་པ་ཁོང་ཚོ་ལ་ད་ཕལ་ཆེར་གཞོན་སྐྱེས་ད་གཞོན་སྐྱེས་ལོ་ལ་འདི་ལྟ་རྒས་པ་པོ་དགུ་པ་ཁོང་ཚོ་ལ་དམིགས་བསལ་གྱི་ད་ག་ཚོད་རེད། དོ་སྣང་གཅིག་དང་དབྱིངས་ཤིག་སླེབས་དུས་ཙམ་པ་ལ་ཡང་འཁྲབ་ཡ་འདོད་པ་ཤུགས་ཆེན་པོ་འདུག་ངས་ད་ང་ཚོ་ཉི་མ་སློབ་གྲྭ་ཁག་ད་ལྟ་ཅོན་ཏ་ར་རེད། སྒང་ལ་ཡི་གེ་ལ་རྡ་སྟེང་བོད་ཁྱིམ་རེད། འདི་ཚོ་ལ་ང་ཚོ་ད་ཟློས་གར་ནས་མར་བསླབ་པ་དགེ་རྒན་བཏང་གི་ཡོད་རེད། ལྷ་མོ་བསླབ་པ། ཁོ་རང་དགེ་རྒན་གྱི་ངོས་ནས་ད་ག་རང་ཕྲུ་གུ་དབྱིངས་ཞེ་པོ་འདུག་ཡག་པོ་ཞེ་པོ་སྦྱང་གི་འདུག་དེ་འདྲས་ཀྱི་ད་རྟག་པར་ང་ཚོ་འདི་གཅིག་སླེབས་ཡོང་གི་འདུག་འདི་ཡང་དགའ་པོ་རེད་འདུག་ད་གཞན་པ་ད་ལྟ་ང་ཚོ་ཡོང་རྒྱུ་གཞིས་ཆགས་ཁག་དང་ལྷ་མོ་ཁག་ཡིན་ན་དེ་སྤྱིར་བཏང་ད་ལྟ་ལྷ་མོ་འཁྲབ་མཁན་མང་པོ་ད་ཡིན་ན་ཅི་ཏིས་ང་ཚོ་གཞིས་ཆགས་ཁག་ལ་སྤྱིར་བཏང་མི་ད་དེ་ཉུང་ཉུང་འགྲོ་གི་ཡོད་རེད། དེ་གི་གཞོན་སྐྱེས་རག་ཡ་ད་ཅིག་ལྷ་མོ་འཁྲབ་སྟོན་ནང་འཛུལ་མཁན་ཏིས་ཏིས་དཀོན་པོ་འགྲོ་གི་འདུག་དཀོན་པོ་མི་འདུག་ག་དེ་སློབ་གྲྭ་ཁག་ལ་ད་ཕལ་ཆེར་ད་འགྲིག་འགྲོ་གི་འདུག་བསམ་ཡ་ཞིག་འདུག་ད་དེ་ནས་ད་ང་ཚོ་ཅིག་ལྷ་མོ་འཁྲབ་མཁན་ཅིག་ལ་ད་ལྷ་མོ་བསླབ་མཁན་ཅིག་བཟོ་ར། ད་དེ་འདྲ་ཅིག་ལ་ང་ཚོ་ཚང་དགོས་ཡ་གི་དེ་ལ་སྤྱིར་བཏང་འདི་རེད། ད་ཁོ་རང་ལ་དང་པོ་དེ་གཞུང་ཁོ་རང་ལ་ད་ལྷ་མོ་ཁོ་རང་ལ་དབྱིངས་ད་དོ་སྣང་ད་དབྱིངས་ད་གཙོ་བོ་དེ་དགོས་ཀྱི་རེད། དེ་ནང་བཞིན་ན་ད་ག་ནང་བཞིན་ལ་འདི་མཉམ་དུ་ལ་ཨ་ནི་ཅིག་ལྷ་གཞུང་ཚང་མ་གི་ད་སྒྲུང་དོན་དག་མགོ་ཚོས་དགོས་ཀྱི་རེད། སྒྲུང་མགོ་ཚོས་དགོས་དེ་རྒྱབ་ལྗོངས་ཀྱི་ལོ་རྒྱུས་ག་རེ་ཡིན་མིན་མགོ་ཚོས་དགོས་ཀྱི་རེད། འདི་ནང་དོན་བྱ་ག་རེ་ག་རེ་འདུག་མགོ་ཚོས་དགོས་རེད། མི་དེ་དོན་བྱ་དོན་གཉེར་གྱི་ཁོང་གི་རྣམ་འགྱུར་ཉམས་ག་རེ་རེད་འདུག་འདི་མགོ་ཚོས་དགོས་ཀྱི་རེད། ད་ག་ནང་བཞིན་གྱི་ད་ཉམས་བཅུག་གོ་མ་རེད། འདི་གི་ད་མི་གི་དོན་བྱ་འདི་གི་ཁོའི་དོན་གཉེར་འདི་གི་ག་རེ་ཟེར་དགོས་རེད། འདི་གི་རྣམ་ཐར་གྱི་གདངས་ག་རེ་བཏང་དགོས་རེད། རྣམ་ཐར་གྱི་མགྲིན་ཁུག་ག་རེ་རྒྱག་དགོས་རེད། ཨ་ནི་སྐད་ཆ་ག་འདྲས་བཤད་དགོས་རེད། ཅིག་ཡོད་ར། ད་དེ་ཚང་མ་གི་ཅིག་ཧ་གོ་ཐུབ་པ་ཡིན་ན་ཨ་ནི་དེ་བ་ཅིག་ད་ང་ཚོ་ཅིག་ག་ཚོད་ད་ལབ་ཡ་ད་ག་རེ་ཡིན་པ་ཡིན་ན་ཨ་ནི་ཅིག་ཡོང་གི་མིན་བསམ་ཡ་ཤོར་ལོ། བསྟན་འཛིན་ཕུན་ཚོགས་ལགས། དྲི་བ་མཐའ་མ་བཀོད་ཡ་དེ་ལ་ཡ། ད་ང་ཚོ་བོད་ཀྱི་ལྷ་མོའི་འཁྲབ་གཞུང་འདི་རྒྱུན་སྐྱོང་བྱེད་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ར། དེ་འདྲ་ཡིན་དུས་སྐབས་ལ་ད་དུས་ཀྱི་འགྱུར་ལྡོག་དང་ད་ནང་བཞིན་ས་གནས་ཀྱི་འགྱུར་ལྡོག་ལ་མ་ལྟོས་པ་ཨ་ནི་མི་རབས་ནས་མི་རབས་ང་ཚོ་ད་ལྟ་ལྷ་མོའི་འཁྲབ་གཞུང་འདི་ཨ་ནི་རྒྱུན་སྐྱོང་བྱེད་ཀྱི་ད་ཐབས་ལམ་འདྲ་བོ་གཙོ་བོ་ག་རེ་ག་རེ་ཆགས་ཀྱི་ཡོད་ན། དྲི་བ་དེ་འདི་ཡིན། ད་དེང་སང་ད་ང་ཚོ་གཅིག་པོ་མ་རེད། ད་ལྷ་མོ་གཅིག་པོ་མ་རེད། ད་སྤྱི་ཚོགས་ཁོ་རང་གནས་སྟངས་ད་ག་རང་རེད། ག་རེ་ཡིན་ན་ལས་ཀ་ག་རེ་ཡིན་ན་ག་རེ་རྒྱུན་སྐྱོང་བྱེད་ཐུབ་ཡ་ད་ང་ཚོ་ཕལ་ཆེར་ང་ཚོ་བོད་པ་གཅིག་པོ་མ་རེད། ད་འཛམ་གླིང་མང་པོ་ཅིག་གིས་ད་འདི་གི་ཁོ་ཚོ་རིག་གཞུང་དང་འདི་རྒྱུན་སྐྱོང་བྱེད་ལ་མང་ཆེ་གིས་ད་འདི་དཀའ་ལས་ཆེན་པོ་འཕྲད་འདུག་ ད་ཡིན་ན་གཙོ་བོ་ད་དེ་ད་ལྟ་ང་ཚོས་ད་ངས་བཤད་པ་ཡིན་ན་དེ་བྱེད་དགོས་ལབ་ན་ཡང་བྱེད་ཉན་མ་རེད་ན་ཆོག་སོ་མ་གཞོང་པ་གཏོང་པ་གཞོང་ཚད་ཀྱི་འགྱུར་དུ་ཆགས་ར། དེ་དུས་ཙམ་པ་ལ་ད་ཡིན་པ་ཡིན་ན་དེ་སོ་སོའི་རིག་གཞུང་ད་ལྟ་ང་རང་ཚོ་གནས་སྟངས་ཀྱི་སྤྱི་ཚོགས་ང་རང་ཚོ་བོད་པའི་གནས་སྟངས་ད་མི་ཚང་མ་མ་མཁྱེན་པ་མ་རེད་ཡིན་ར། དེ་གི་གནས་སྟངས་ཡིན་ཙམ་པ་སོ་སོའི་རིག་གཞུང་དེ་ལ་གལ་ཆེན་པོ་བརྩིས། སྤྱིར་བཏང་གཙོ་བོ་དེ་ད་ང་ཚོ་བོད་པའི་སྐོར་ལ་ནང་པ་སངས་རྒྱས་པའི་ཆོས་ད་མང་ད་གཙོ་བོ་བྱས་དུས་ཙམ་པ་འདི་ཐོ་གཞུང་ཚང་མ་ནང་ཆོས་དང་ཤུགས་ཆེན་པོ་འབྲེལ་བ་ཡོད་རེད། དེ་ལ་ཏིས་དོ་སྣང་གནང་། འདི་ཚོ་ད་ཞུ་ཞུ་ང་ཚོ་རྣམ་ཐར་དང་བཏང་མ་ཤེས་ན་འདི་དེ་ཚོའི་གི་གཞུང་དང་སྒྲུང་དང་དེ་ཚོའི་གི་ཅིག་ཧ་གོ་ཐུབ་ན་གཅིག་ནས་སངས་རྒྱས་ཀྱི་མཛད་རྣམ་གྱི་ཅིག་སངས་མ་རྒྱས་གོང་གི་སྐྱེ་བ་གི་དུས་ཚོད་སྔ་ཕྱི་དེ་ཚོ་ཧ་གོ་འགྲོ་གི་རེད། གཉིས་ནས་མར་ཡོང་དུས་ཙམ་པ་ཡང་དེ་སྐྱེས་མ་ང་ཚོ་སྤྱན་རས་གཟིགས་ཀྱི་ད་ང་ཚོ་རྒྱལ་བ་ང་ཚོ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ད་ཅིག་ཞིང་ཁམས་ཞུ་དུས་ཙམ་པ་ལ་ཡང་སངས་རྒྱས་ཀྱི་སྤྱན་རས་གཟིགས་ཀྱི་ག་རེ་ག་རེ་ཅིག་མཛད་པ་ག་རེ་རྣམ་ཐར་ག་རེ་བསྐྱངས་ཡོད་མེད་དེ་ང་ཚོ་ཧ་གོ་འགྲོ། ད་དེ་འདྲའི་ཐོག་ཆུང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 ་བྱས་སྒྲུང་འདི་ཚོ་དེ་གོ་ཚོད་པ་ཡིན་ན་ཨ་ནི་སོ་སོའི་སེམས་པ་འགྱུར་བ་འགྲོ་བ་དང་ཅིག་ཡོད་ར། ད་དེ་འདྲའི་ཞིག་ལས་ཐུག་མ་ཤེས་ད་ཞིག་ད་ང་ལྷ་མོ་སྦྱང་དགོས་རེད་ད་ངས་འདི་ཞུ་ཐུབ་ས་མ་རེད་ལ་བྱེད་མཁན་མ་རེད་ན་ཨ་ནི་སྟོང་པ་འགྲོ་ཆགས་རུ་ད་ལའོ། དེ་རིང་ངེད་ཀྱིས་བཀའ་འདྲི་ཞུ་ཡས་དེ་འདི་གམ་ཙམ་ཡིན་ར། ཨ་ནི་བསྟན་འཛིན་ཕུན་ཚོགས་ལགས་ང་ཚོ་གི་བཅར་འདྲི་དང་ལེན་གནང་བ་ལ་བཀའ་དྲིན་ཆེ་ཞུ། ལགས་སོ་ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་བཀའ་དྲིན་ཆེ། ཐེངས་འདིའི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་དེ་བཞིན་འདི་ག་བོད་ཀྱི་བརྙན་འཕྲིན་གྱི་ཕེས་བུག་དང་ཡུ་ཊུབ་ཀྱི་དྲ་རྒྱའི་ཐོག་ལ་ཡང་ཟླ་བ་འདིའི་ཚེས་10ནས་22བར་ཐད་གཏོང་ཞུ་རྒྱུ་ཡིན་པས་དེ་དོན་རྣམ་པ་ཚོ་ཚང་མས་དགོངས་འཇགས་ཡོང་བ་ཞུ།